དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོ་ཡི། རིགས་དང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་བཀའ་དྲིན་མཚུངས་པ་མེད་པའི་དཔལ་མགོན་དྲིན་ཅན་བླ་མ་དམ་པའི་ཞབས་ཀྱི་རྡུལ། དྲི་མ་མེད་པ་ལ་མགོ་བོས་རབ་ཏུ་བཏུད་དེ་གུས་པས་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། རྒྱུད་བྱིན་གྱིས་བརླབ་པར་མཛད་དུ་གསོལ། རྣམ་དག་ཚུལ་ཁྲིམས་གཙང་མའི་ས་གཞི་ལ། ཏིང་འཛིན་པདྨའི་རི་ལུང་གུས་པས་འཛིན། ཤེས་རབ་ཉི་ཟླའི་སྣང་བས་ཆོས་ཀུན་གསལ། ཐུབ་མཆོག་དོན་ཀུན་གྲུབ་པའི་དགེ་ལེགས་སྩོལ། རྒྱལ་བ་ཀུན་གྱི་བརྩེ་ཆེན་ཡེ་ཤེས་སྐུ། གཅིག་ཏུ་བསྡུས་པ་གངས་རི་ཟླ་དཀར་བ། འཕགས་མཆོག་འཇིག་རྟེན་དབང་ཕྱུག་གྲུབ་པའི། ཁམས་གསུམ་འགྲོ་བའི་བླ་མར་གུས་ཕྱག་འཚལ། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ། བདག་གི་སྤྱི་བོར་པདྨའི་གདན་བཞུགས་ལ། བཀའ་དྲིན་ཆེན་པོའི་སྒོ་ནས་རྗེས་བཟུང་སྟེ། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། ལགས་སོ། ད་ཆོས་གྲོགས་གླིང་དུ་བཞུགས་པའི་ང་གི་ཆོས་གྲོགས། ས་ཆ་གང་ལ་བཞུགས་ཡོད་པའི་ཆོས་གྲོགས་ཡོངས་སུ་རྫོགས་པ་ཚང་མ་ལ་ཨ་ནི་སྔ་དགོང་ཉིན་གསུམ་གྱི་ཐོག་ནས་ཨ་ནི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ལུས་བདེ་སེམས་སྐྱིད། ཨ་ནི་ལྷག་པར་དུ་ཐུགས་དམ་གོང་འཕེལ་ཡོང་བའི་རེ་བ་དང་སྨོན་ལམ་ཞུ་གི་ཡོད། ཨ་ནི་ང་ད་ལྟ་བདེ་མོ་འཚམས་པོ་ཡིན། འོ་དེ་འདྲ་ཞུ་ཡ་ཡིན། ད་དེ་རིང་ང་ཚོས་ད་ཆོས་ཐུན་ལྔ་པ། བདེན་བཞི་ངོ་སྤྲོད་སྐོར་དེ་འདྲ་ཞིག་རེད་འདུག་ཨ། དེའི་ཐོག་ལ་ངས་ཆོས་བཤད་མདོར་བསྡུས་ཅིག་མར་ཞུ་ཆོག་གི་ཡིན། ཨ་ནི་ཚང་མས་ཡག་པོ་ཅིག་གཟིགས་ན་དེ་འདྲ་ཅིག་གཟིགས་གནང་རོགས་གྱིས། ང་རང་ང་གི་ཡིན་ན་ནམ་ཞག་རྒྱུན་དུ་ཆོས་བཤད་ལས་སྐབས་སུ། ད་ད་ལྟ་ཁྱེད་རང་ཚོས་དྲ་ཐོག་ནས་ཆོས་བཤད་ཀྱི་ཡོད་རེད་མ་གཏོགས་དངོས་སུ་ཞལ་མཇལ་གྱི་ཡོད་མ་རེད། མིན་ན་ཡང་ང་རང་གིས་ཁྱེད་རང་ཚོ་ཚང་མ་ས་གནས་འདི་ལ་འཛོམས་བསྡད་པ་ནང་བཞིན་དང་པོ། བླ་མ་ལ་གསོལ་བ་བཏབ། ཨ་ནི་སོ་སོའི་ཀུན་སློང་བཅོས་སྟངས་དེ་ཚོའི་ཐོག་ནས་ཅིག་ཚད་དང་ལྡན་པ་ཅིག་འོ་དེ་འདྲ་བྱས་ནས་བསམ་བློ་བཏང་ནས་འོ་དེ་འདྲ་བྱས་ནས་ཞུ་གི་ཡོད། ཨ་ནི་ཁྱེད་རྣམ་པས་ཡང་ཚང་མས་དེ་འདྲ་བྱས་ནས་ཐུགས་ལ་བཞག་ནས་གསན་རོགས་གྱིས་ཞུ་ཡ་ཡིན། སྤྱིར་བཏང་ད་དྲ་ཐོག་ནས་སྔོན་མ་འདྲ་ནི་དྲ་ཐོག་ནས་ཆོས་ཞེ་དྲག་བཤད་མ་མྱོང་། ཞེ་དྲག་ཟེར་ཡ་ཅིག་རྩ་ནས་བཤད་མ་མྱོང་། ད་དེང་སང་ཁྱིམ་སྡོད་བཀའ་རྒྱ་ནད་ངན་འདི་རྐྱེན་བྱས་ནས་ནི་ཚང་མས་དེ་བཤད་བསྡད་ཀྱི་ཡོད་དུས་རྩ་ནས། ང་གིས་ཡང་ཨ་ནི་དེང་སང་དེའི་གོ་སྐབས་དེ་སེམས་ནས་དེ་འདྲ་བཤད་བསྡད་ཀྱི་ཡོད་རེད། ཨ་ནི་ཚང་མས་དེ་འདྲ་ཐུགས་ལ་བཞག་ནས་གཟིགས་གནང་རོགས་གྱིས། ཨ་ནི་དེ་རིང་ང་ཚོས་བདེན་བཞིའི་སྐོར་རེད་འདུག་ཨ། བདེན་བཞིའི་སྐོར་དེ་ངས་མདོར་བསྡུས་ཅིག་མར་ཞུ་ཆོག་གི་ཡིན། ཨ་ནི་བདེན་བཞི་གི་རྒྱབ་ལྗོངས་ཀྱི་ལོ་རྒྱུས་འདྲ་མདོར་བསྡུས་ཅིག་ཞུ་བ་ཡིན་ན། སངས་རྒྱས་ད་ལོ་2500་སྔོན་ལ་རྒྱ་གར་འཕགས་པའི་ཡུལ་ལ་ཕེབས་པའི་སྐབས་སུ། སྐབས་དེ་དུས་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ནང་པའི་ཆོས་ཟེར་ཡ་དེ་སྲོལ་བཏོད་པ་རེད་བ། སྐབས་དེ་དུས་ཡིན་ན་ད་ཧིན་དུ་མ་གཏོགས་ནང་པ་རྩ་ནས་མེད་རེད། མེད་པའི་སྐབས་སུ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ཧིན་དུ་གི་ད་རིགས་བཞི་ཟེར་ན་འདྲ། ཧིན་དུ་གི་སི་ཝ་ཟེར་དགོས་ར། ང་ཚོས་དེ་ཚོའི་སྐོར་གྱི་བྱེད་སྟངས་ལས་སྟངས་དེ་ཏོག་ཙམ་འདོད་པ་མ་ཁེངས་པ་བྱུང་ནས། ཨ་ནི་ད་ག་རེ་ཟེར་དགོས་རེད། རྒྱ་གར་རྡོ་རྗེ་གདན་མ་ག་དྷའི་མཆོད་རྟེན་གྱི་དྲུང་ན་ཨ་ནི་ལོ་དྲུག་ལ་དཀའ་བ་སྤྱད་ནས་ཨ་ནི་སངས་རྒྱས་ནས། ཨ་ནི་སངས་རྒྱས་ཚར་དུས་ནི་ཁོང་གིས་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཤིག་ཁོ་བོས་རྙེད། སུ་ལ་བསྟན་ཀྱང་གོ་བར་མི་འགྱུར་བས། མི་སྣང་ནགས་ཀྱི་ནང་དུ་གནས་པར་བྱ་གསུངས་ནས། ཨ་ནི་ཁོ་རང་གི་ཉམས་ལེན་དེ་ད་མར་ང་ཚོ་ལ་ད་བཤད་དེ་བཞག་ཡ་འདྲ་ཅིག་ད་ནང་པ་སངས་རྒྱས་པའི་ཆོས་ཀྱི་ཕུང་པོ་1084་ཡོངས་སུ་རྫོགས་པ་ཚང་མ་དེ། ཨ་ནི་སངས་རྒྱས་ཁོ་རང་གི་ཐུགས་ཀྱི་ཉམས་ལེན་དེ་མར་གསུངས་བཞག་པ། འོ་དེ་འདྲ་རེད། དེ་སྡོམ་ནང་ནས་དེ་འདྲ་གསུངས་ཡོད་བ། ངས་ནི་ཆོས་ལ་ཐར་པའི་ལམ་བསྟན་གྱི། ཐར་པ་རང་ལ་རག་ལས་ཤེས་པར་གྱིས་གསུངས་ཡོད་རེད། འོ་དེ་འདྲ་ཆགས་བསྡད་ཡོད་རེད། དེ་ནས་དེ་འདྲ་ཡིན་དུས་ཙང་ནས་ད་བདེན་བཞི་དེ་དཔེ་མ་སྲིད་རྒྱ་ཆེན་པོ་གཏིང་ཟབ་པོ་རེད། བཤད་ན་ནི་མང་པོ་བཤད་ཡ་ཡོད་རེད། ཨ་ནི་ཁྱེད་རྣམ་པ་ལ་ངས་ད་གལ་སྲིད་མ་འོངས་པ་ལ་བདེན་བཞིའི་སྐོར་ལ་དེ་འདྲ་ཅིག་གཟིགས་འདོད་ཡོད་ན་ང་གི་དྲ་རྒྱ་ནང་ན་ད་ལྟ་ང་གི་ཉིན་ཐོ་ད་གཞུག་མ་ངས་ང་ཚོའི་ཆོས་གྲོགས་གླིང་ན་དྲ་ཚིགས་ན་དྲ་ཚིགས་དེ་ཡར་བཏང་ཡོད་གི། དེ་ནང་ནས་གཟིགས་དང་། དེ་ནང་དེ་ནས་མར་ད་བདེན་བཞི་དང་རྟེན་འབྲེལ་12་དང་ཨ་ནི་ད་ག་རེ་ཟེར་དགོས་རེད། མི་རྟག་པ་སྐོར་དང་ད་དཔེ་མང་པོ་ཅིག་ཡོད་རེད། ད་རྩོམ་བྲིས་བཞག་ཆོག་དེ་ལ་ཨ་ནི་ཁ་གསལ་ཁ་གོ་ལས་སླ་བོ་ཁ་གསལ་པོ་དེ་འདྲ་ཡོད། འོ་དེ་དེ་རྒྱས་པ་དེ་དེ་ལ་གཟིགས་རོགས་གྱིས་ཟེར། ད་དེ་རིང་མང་པོ་བྱུང་སོང་བ་ཡིན་ན་བཏང་ཐུབ་ཀྱི་མི་འདུག་བ། དེ་འདྲ་ཡིན་དུས་ཙང་ནས་ངས་མདོར་བསྡུས་ཅིག་ཞུ་ཆོག་གི་ཡིན། ད་བདེན་པ་བཞི་ཟེར་ཡ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་དང་པོ་སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། འགོག་པ་མངོན་དུ་བྱ། ལམ་རྒྱུད་ལ་བརྟེན་པར་བྱ་གསུངས་ནས་དེ་འདྲ་གསུངས་ཡོད་རེད། སྡུག་བསྔལ་ཤེས་པར་བྱ་གསུང་ཡ་དེ་ག་རེ་གསུང་གི་ཡོད་རེད་ཟེར་དུས་ཙང་ནས་སྡུག་བསྔལ་དེ་ཧ་གོ་དགོས་རེད་གསུངས་རེད། ང་རང་ཚོ་གི་ཡིན་ན་སྡུག་བསྔལ་དེ་སྤང་བར་བྱ་ཟེར་ཡ་འདྲ་ཅིག་ལ་གོ་བྱེད་ཀྱི་འདུག་བ། ཞེ་སྡང་ལས་སྡང་གི་ང་ཚོས་མཐའ་གཅིག་ཏུ་སྡུག་བསྔལ་དེ་ལ་མི་འདོད་པ་ཅིག་ལ་འཛིན་ནས་ཨ་ནི་དེ་འདྲ་བྱེད་ཀྱི་ཡོད་རེད་བ། སྡུག་བསྔལ་ཤེས་པར་བྱ། སངས་རྒྱས་ཀྱིས་སྡུག་བསྔལ་ཤེས་དགོས་རེད་གསུངས་ནས་མ་གཏོགས་སྡུག་བསྔལ་སྤང་དགོས་རེད་གསུངས་མ་རེད། ད་སྤང་བྱ་ངོ་མ་དེ་ག་རེ་རེད་ཟེར་དུས། སྤང་བྱ་ངོ་མ་དེ་ཀུན་འབྱུང་རེད་གསུང་གི་རེད། ཀུན་འབྱུང་ཟེར་ཡ་དེ་ག་རེ་རེད་ཟེར་དུས། ད་ལས་དང་ཉོན་མོངས་གཉིས་ཀྱི་ནང་ནས་ཨ་ནི་ལས་ཀྱི་ཉོན་མོངས་ཀྱི་ཀུན་འབྱུང་དེ་རེད། དཔེར་ན་ལས་ཉོན་མོངས་ཀྱི་ཀུན་འབྱུང་དེ་ལ་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་ཨ་ནི་རྩ་བ་མ་རིག་པ་ལ་སོགས་པ་རྩ་ཉོན་དང་ཉེ་བའི་ཉོན་མོངས་པ་ལ་སོགས་པ་མང་པོ་ཡོད་རེད་བ། དེ་ནང་ནས་ད་གཙོ་བོ་དེ་འདོད་ཆགས་ཞེ་སྡང་གཏི་མུག་ད་དེ་ཚོ་སྐོར་རེད། ཨ་ནི་ད། ཀུན་འབྱུང་ཟེར་སྡུག་བསྔལ་ཟེར་ཡ་དེ་ག་འདྲ་ཅིག་ཟེར་རེད་ཟེར་དུས་ཙ་ནས་ང་རང་ཚོས་ད་ལྟ་སྡུག་བསྔལ་ཟེར་དུས་ཙ་ནས་ལམ་སང་དཀའ་ངལ་གྱི་གཟུགས་པོ་ལ་འཁྲི་ཡོང་ན་དེ་སྡུག་བསྔལ་ཟེར་གི་འདུག་བ། དེ་ཁྱབ་ཆུང་བ་རེད། སངས་རྒྱས་ཀྱི་སྡུག་བསྔལ་ངོས་འཛིན་བྱེད་ས་སྡུག་བསྔལ་ཟེར་ཡ་དེ་ག་རེ་རེད་ཟེར་དུས་ཙ་ནས་ང་རང་ཚོའི་ལས་ཉོན་གྱི་གཞན་དབང་དུ་གྱུར་པའི་ཕུང་པོ་ལྔ་ཡི་ཁུར་བླངས་པའི་ལུས་རྟེན་འདི་བླངས་ནས་བཟུང་སྟེ་ནི་སྡུག་བསྔལ་ལ་གྱུར་ཚར་རེད་གསུངས་རེད། ང་རང་ཚོའི་གཟུགས་ཕུང་འདི། གཟུགས་ཀྱི་ཕུང་པོ་དེ་ཁུར་ནས་ཨ་མའི་ཁོག་ལ་ཞུགས་ཚར་ནས་བཟུང་སྟེ་ཨ་ནི་དེའི་ཉིན་མོ་ནས་སྡུག་བསྔལ་ལ་གྱུར་ཚར་རེད་གསུངས་རེད། འོ་དེ་འདྲ་ཡིན་དུས་ཙང་ནས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་སྡུག་བསྔལ་ཤེས་པར་བྱ་ཟེར། ད་སྡུག་བསྔལ་ཤེས་པར་བྱ་ཟེར་ཡ་དེ་གི་རྒྱུ་མཚན་ག་རེ་ཟེར་ན་དང་པོ་སྡུག་བསྔལ་ཤེས་སོང་བ་ཡིན་ན་ཨ་ནི་སྡུག་བསྔལ་གྱི་རྒྱུ་གང་ཡིན་པ་དེ་ཨ་ནི་རྩད་བཅད་བདེ་བ་ལ་ཨ་ནི་དང་པོ་སྡུག་བསྔལ་ངོ་སྤྲད་རེད། དངོས་གནས་ཟེར་ན་དང་པོ་འགོག་པ་ཟེར་ཡ་མ་ད་ཀུན་འབྱུང་ཟེར་ཡ་དེ་བཤད་གི་འདུག་བ། ཀུན་འབྱུང་དེ་རྒྱུ་ལ་བརྟེན་ནས་ཨ་ནི་སྡུག་བསྔལ་དེ་འབྲས་བུ་ལ་ཡོང་གི་རེད། དང་པོ་རྒྱུ་བཤད་ནས་འབྲས་བུ་བཤད་དགོས་ར། རྒྱུ་འབྲས་གོ་སྔོན་ལ་དང་པོ་འབྲས་བུ་སྔོན་དུ་བཤད་ནས་འབྲས་བུ་སྡུག་བསྔལ་བདེན་པ་དེ་རྒྱུ་ཀུན་འབྱུང་བདེན་པ་ནས་ཡོང་གི་ཡོད་དུས་ཙང་ནས་མི་མང་པོ་ཅིག་གིས་མི་འདོད་པ་དེ་སྡུག་བསྔལ་རེད། སྡུག་བསྔལ་ཡིན་དུས་ཙང་ནས་སྡུག་བསྔལ་དེ་ངོ་སྤྲད་བཞག་པ་ཡིན་ན། དེ་ནི་མི་གི་བསམ་བློ་བཏང་དུས་ཨ་ལས་སྡུག་བསྔལ་དེ་རྒྱུ་མེད་རྐྱེན་མེད་ནས་ཡོང་གི་མ་རེད། དེ་ག་བ་ནས་ཡོང་འདུག་བསམ་བློ་བཏང་དུས་ཙང་ནས་ཨོ་ད་དེ་ལས་དང་ཉོན་མོངས་དེའི་ནང་ནས་ཉོན་མོངས་པ་གིས་བཟོས་བཞག་བསམ་པ་ཅིག་གིས་ཨ་ནི་བསམ་བློ་འཁོར་གི་རེད་བ། དེ་བསམ་བློ་འཁོར་བ་ཡིན་ན་ཨ་ནི་བསམ་བློ་གསུམ་པ་དེ་ལ་ག་རེ་འཁོར་གི་རེད། ཨ་ལས་ད་དེ་དེ་འདྲ་ཞིག་བཞག་རྒྱུ་མི་འདུག་ད་དེ་ག་འདྲ་ཞིག་སྤང་དགོས་འདུག་བསམ་པ་གིས་ནི་ཀུན་འབྱུང་སྤང་འདོད་ཀྱི་བློ་སྐྱེ་གི་རེད། ཀུན་འབྱུང་ཟེར་ཡ་དེ་ད་འདིའི་ནང་ནས་ཆོས་སྐད་འདྲ་ཆགས་ཏེ་ཀུན་འབྱུང་ཟེར་ཡ་དེ་ཉོན་མོངས་པ་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་ཉོན་མོངས་དུག་ལྔ་ལ་ཕར་བསམ་བློ་འཁོར་ཏེ་འགྲོ་གི་རེད། ཀུན་འབྱུང་ཟེར་ཡ་དེ་ཉོན་མོངས་དུག་ལྔ་དེ་སྤང་འདོད་དེ་བློ་སྐྱེ་གི་རེད། ད་ཉོན་མོངས་དུག་ལྔ་དེ་སྤང་འདོད་བློ་སྐྱེ་ཡིན་དུས། ཨ་ལས་ད་ཉོན་མོངས་ལ་ཨ་ནི་མེད་ཤོག་ཟེར་ནས། ང་ཚོའི་མི་ཚང་ད་ལྟ་བོད་པ་དེ་ཚོ་གིས་དེ་འདྲ་བྱེད་ཀྱི་ཡོད། བོད་པ་དེ་ཚོ་གིས་ཞབས་བརྟན་མང་པོ་བྱེད་ཀྱི་ཡོད་བ། དེ་ས་སྡུག་བསྔལ་དཀའ་ངལ་ཅིག་འཕྲད་ཡིན་དུས་ལམ་སང་སྡུག་བསྔལ་དེ་ལ་ནི་ཁོ་རང་སྡུག་བསྔལ་སྤང་བར་བྱ་ཟེར་ཡ་འདྲ་ཅིག་སྡུག་བསྔལ་དེ་སྤང་དགོས་རེད་ཟེར་ནས་སྡུག་བསྔལ་དེ་ལ་ནི་ཞབས་བརྟན་མང་པོ་བྱེད་ཀྱི་ཡོད་བ། དཔེ་དེ་ནང་བཞིན་ད་ང་རང་ཚོས་དངོས་གནས་སྤང་དགོས་པ་དེ་ག་རེ་སྤང་དགོས་རེད་ཟེར་དུས་ཞབས་བརྟན་འདྲ་རྒྱག་ཡ་ཡོད། མཐུ་འདྲ་བཟློག་པ་འདྲ་ཤེས་རབ་སྙིང་པོའི་བདུད་བཟློག་འདྲ་ཤེར་སྙིང་བདུད་བཟློག་འདྲ་དེ་འདྲ་འདོན་ཡ་ཡོད་ན། དངོས་གནས་དེ་གི་བྱེད་ཐུབ་ཀྱི་ཡོད་ན་ཉོན་མོངས་དུག་གསུམ་ལ་རྒྱག་དགོས་ཡོད་རེད་ད། རེད་འདུག་ཨ། ཀུན་འབྱུང་སྤང་གསུངས་འདུག་མ་གཏོགས་ཀུན་འབྱུང་ངོས་ཟིན་གསུངས་མི་འདུག་ངོས་ཟིན་པ་ཙམ་གྱིས་འགྲིག་གི་ཡོད་མ་རེད། ད་ཀུན་འབྱུང་སྤང་དགོས་རེད་ཟེར། སྡུག་བསྔལ་དེ་ཧ་གོ་ཚར་དུས་ཀུན་འབྱུང་སྤང་ཉོན་མོངས་དུག་ལྔ་དེ་སྤང་དགོས་རེད་གསུངས་རེད། རྒྱུ་ཉོན་མོངས་དུག་ལྔ་ལ་བརྟེན་ནས་འབྲས་བུ་ད་ལྟ་ཁྱོད་རང་སྡུག་བསྔལ་དེ་ཁྱོད་རང་གིས་བཟོས་བཞག་རྒྱུ་རེད་བ། ད་ལྟ་ཁྱོད་རང་ལ་དཀའ་ངལ་ན་ཚ་ག་འདྲ་སྡུག་བསྔལ་ཡོད་བ། མི་གིས་བཟོས་ནས་ཁྱོད་རང་ལ་གཡོག་འོང་རྒྱུ་དེ་འདྲ་རྩ་བ་ཉིད་ནས་ཡོད་སྲིད་གི་མ་རེད། ཁྱོད་རང་གིས་བཟོས་བཞག་རྒྱུ་ཡང་མིན་ན་ཚེ་འདིའི་ཐོག་ལ་བཟོས། ཡང་མིན་ན་ཟླ་བ་སྔོན་མ་བཟོས། ད་གཅིག་བྱས་ན་སྐྱེ་བ་སྔོན་མ་ནས་བཟོས་བཞག་རྒྱུ་གི་སྡུག་བསྔལ་དེ་ད་ལྟ་ཡོང་བསྡད་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ཙང་ནས་ད་མ་འོངས་པ་ལ་དེ་རིང་ནས་འགོ་བཙུགས་ནས་སང་ཉིན་བདུན་ཕྲག་རྗེས་མ་ཟླ་བ་རྗེས་མ་ལོ་རྗེས་མ་སྐྱེ་བ་རྗེས་མ། ཁྱོད་རང་སྡུག་བསྔལ་གཏན་ནས་འདོད་ཀྱི་མེད་ན་ཉི་མ་དེ་རིང་ནས་བཟུང་སྟེ་སྡུག་བསྔལ་འདོད་ཀྱི་མེད་ན་སྡུག་བསྔལ་གྱི་རྒྱུ་དེ་རྩད་ནས་བཅད་དགོས་རེད། དཔེར་ན་ཆུ་འདྲ་ལ་མ་སོང་ན་རབ་ཟེར་ཡ་དེ་དང་པོ་ཆུ་གི་སྒང་ཐོག་ཁ་དེ་མ་བཀག་པ་ཡིན་ན་ཞབས་ནས་ཆུ་ཆུང་ཆུང་དེ་ཚོ་མར་ཟག་གི་རེད་བ། རེད་བ། ཆུ་ཕྲན་དེ་ཚོ་མར་སླེབས་གི་རེད་བ། དེ་ཡིན་དུས་ཙང་ནས་ཆུ་གི་སྦུག་གི་རབ་དེ་བཅད་བཞག་པ་ཡིན་ན་ཆུ་ཆུང་ཆུང་དེ་ཚོ་ཡོང་ཐུབ་གི་མ་རེད་བ། ཨོ་དཔེ་དེ་ནང་བཞིན་རེད་ཟེར་གི་རེད། ད་ཀུན་འབྱུང་དེ་ག་རེ་ཟེར་ག་རེ་གིས་སྤང་གི་ཡོད་རེད་ཟེར་དུས་ཙང་ནས་ཨ་ནི་ལམ་གྱི་བདེན་པ་དེ་གིས་སྤང་གི་རེད། ལམ་བདེན་གྱི་རྒྱུ་ལ་བརྟེན་ནས་ཨ་ནི་འགོག་བདེན་གྱི་འབྲས་བུ་རྟོགས་པ་སྐྱེས་ནས་སྤང་གི་རེད། རེད་བ། ཀུན་འབྱུང་བདེན་པ་འགོག་པ་བདེན་པ། སྡུག་བསྔལ་བདེན་པ་ཀུན་འབྱུང་བདེན་པ་འགོག་པ་བདེན་པ་ལམ་གྱི་བདེན་པ་ཟེར་ཡང་འབྲས་བུ་དེ་སྔོན་ལ་སོང་ནས་རྒྱུ་དེ་རྗེས་ནས་སོང་འདུག་བ། དངོས་གནས་ཟེར་ན་ལམ་བདེན་གྱི་རྒྱུ་ལ་བརྟེན་ནས་ལམ་གྱི་བདེན་པ་གི་རྒྱུ་ལ་བརྟེན་ནས་ཨ་ནི་འགོག་པ་བདེན་པ་གི་སྟོང་ཉིད་ཀྱི་ལྟ་བ་དེ་རྗེས་ནས་སྐྱེ་གི་རེད་བ། ད་ལམ་བདེན་ཟེར་ཡ་དེ་ལམ་ཟེར་ཡ་དེ་ག་ལ་གོ་དགོས་རེད་ཟེར་དུས་ཙང་ནས་དམ་པའི་ཆོས་ཁོ་ན་ལ་གོ་དགོས་རེད། དང་པོ་བླ་མའི་མདུན་ནས་ཐོས་པ་ཟེར། ཨ་ནི་དེ་རང་གི་བསམ་པ་ཟེར། ཐོས་པ། བསམ་པ། སྒོམ་པ། ཐོས་བསམ་སྒོམ་གསུམ། ཨ་ནི་ད་ལྟ་ད་ང་རང་ཚོ་བོད་པའི་ནང་ནས་ཆོས་ ཕྱག་འཚལ་གི་ཡོད་རེད། མཎྜལ་འབུལ་གི་ཡོད་རེད། སྐོར་ར་བྱེད་ཀྱི་ཡོད་རེད། ལུས་ཀྱི་ཆོས་དང་ངག་གི་ཆོས་དང་སེམས་ཀྱི་ཆོས་ཚང་མ་ལམ་གྱི་བདེན་པར་འགྲོ་གི་ཡོད་རེད། དེ་ལམ་གྱི་བདེན་པ་ངོ་མ་དེ་ག་རེ་རེད་ཞུ་དུས་ཙམ་ནས་ལམ་བདེན་ངོ་མ་དེ་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་བདག་མེད་པའི་ལྟ་བ་ལ་སོགས་པ་དེ་ཚོའི་སྐོར་ད་ཡག་པོ་ཅིག་སྒོམ་ཤེས་པ་ཡིན་ན་ཨ་ནི་འགོག་པ་བདེན་པ་ཟེར་ཡ་དེ་མགྱོགས་པ་རྟོགས་པ་རྒྱུད་ལ་སྐྱེ་གི་ཡོད་རེད། རེད་བ། དེ་འདྲ་ཡིན་དུས་ཙམ་ནས་ཨ་ནི་ལམ་གྱི་བདེན་པ་ལ་ཐོས་པ་བསམ་པ་སྒོམ་པ་ཟེར། ཨ་ནི་སྒོམ་པ་དེ་ཚོ་སྟོང་ཉིད་མངོན་དུ་གྱུར་ནས་སྟོང་པ་ཉིད་མངོན་དུ་རྟོགས་འོང་དུས་སྐབས་སུ་ཨ་ནི་འགོག་ཟེར་ཡ་དེ་གི་ག་རེ་འགོག་དགོས་རེད་ཟེར་དུས་ཙམ་ནས་ཁྱོད་རང་གི་རྒྱུད་ལ་ད་གིན་ཡོད་རྒྱུ་གི་ཀུན་འབྱུང་བདེན་པ་ཟེར་ཡ་དེ་ཉོན་མོངས་དུག་གསུམ་དེ། ཉོན་མོངས་དུག་གསུམ། ཀུན་འབྱུང་བདེན་པ་དེ་འགོག་འགྲོ་གི་ཡོད་རེད། ཀུན་འབྱུང་བདེན་པ་ཟེར་ཡ་དེ་འདོད་ཆགས་ཞེ་སྡང་གཏི་མུག་གསུམ་རེད་བ། འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་ཅིའི་ལས་ནི་མི་དགེ་བ། མ་ཆགས་མ་སྡང་གཏི་མུག་མེད། དེ་ཅིའི་ལས་ནི་དགེ་བའོ་ཟེར། འདོད་ཆགས་ཞེ་སྡང་གཏི་མུག་གསུམ་ཡོད་ས་ལ་མི་གཅིག་ཡིན་ན་དེ་ལ་དུས་ནམ་ཡང་བདེ་བ་ཡོད་མ་རེད་ཟེར། དེ་སྤང་དགོས་རེད་ཟེར་དགོས་རེད། འདོད་ཆགས་མེད་པ་ཞེ་སྡང་མེད་པ་གཏི་མུག་མེད་པ་མི་གཅིག་ཡིན་ན་དེའི་སེམས་ལ་བདེ་བ་ཡོད་རེད་ཟེར། དེའི་ལུས་ལ་བདེ་བ་ཡོང་གི་རེད་ཟེར། དེ་མེད་ལས་ཐབས་ཤེས་བཟོ་དགོས་རེད་གསུང་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་དེ་ག་འདྲ་སེ་སྤང་དགོས་རེད་ཟེར་དུས་ཙང་ནས་ད་ལྟ་གོང་དུ་ཞུས་པ་ནང་བཞིན་ཨ་ནི་ཐོས་པ་དང་བསམ་པ་དང་སྒོམ་པ་ཟེར། མཐར་ཐུག་སྒོམ་པ་དེ་ཨ་ནི་ཁྱོད་རང་གི་རྒྱུད་ལ་རྟོགས་པ་རྒྱུད་ལ་སྐྱེས་ནས་རྟོགས་པ་དེ་གིས་ཨ་ནི་གཉེན་པོ་ཟེར་ནས་སྟོང་ཉིད་དེ་གི་གཉེན་པོ་ཟེར་ནས་ཨ་ནི་ད་གིན་འདོད་ཆགས་ལ་ཁ་གཏད་བཅག་ཞེ་སྡང་ལ་ཁ་གཏད་བཅག་གཏི་མུག་ལ་ཁ་གཏད་བཅག་མཐར་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་ཡོངས་སུ་རྫོགས་པ་ཆ་ཚང་དེ་ཉི་མ་སྤྲིན་ནས་གྲོལ་བ་ནང་བཞིན། དཔེར་ན་ཚེས་པ་3་གི་ཟླ་བ་དེ་ཚེས་པ་15་ནང་ནས་ཡར་རྒྱས་འགྲོ་བ་ནང་བཞིན། ཨ་ནི་རིམ་པས་བཞིན་དུ་སྤང་བྱ་སྤང་གི་སྤང་གི་རྟོགས་པ་རྟོགས་གི་རྟོགས་གི་སྤང་བྱ་རེ་རེ་སྤང་ཕར་ཉོན་མོངས་པ་རེ་རེ་སྤང་དུས་ཁྱོད་རང་ལ་རྟོགས་པ་གསར་པ་རེ་རེ་སྐྱེ་གི་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་མདོ་ཡི་སྐབས་སུ་ས་10། སྔགས་ཀྱི་སྐབས་སུ་ལམ་ལྔ་ཟེར་ཡ་དེ་ས་10་ལམ་ལྔ་ཟེར་ཡ་དེ་སེམས་ཀྱི་ཐོག་ལ་བཞག་གི་ཡོད་རེད། ཚོགས་ལམ། སྦྱོར་ལམ། མཐོང་ལམ་ཟེར་དང་མཐོང་ཟེར་ཡ་དེ་སྔོན་ལ་མཐོང་མ་མྱོང་བ་ཅིག་མཐོང་བ་ལ་ལམ་ཅིག་བཞག་གི་རེད། སྒོམ་ལམ་ཟེར་ཡ་དེ་མཐོང་ཚར་ལ་དེ་ནི་སྒོམ་ལ་བཞག་ལོ་ནས་ནི་སྒོམ་ཡ་དེ། སྒོམ་ལམ་སྐོར་དགོས་ཟེར་ཡ་ཅིག་མང་པོ་བཤད་ཡོད་བ། ཨ་ནི་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་པའི་ལམ་ཟེར་ཡ་དེ་ནི་སངས་རྒྱས་ཚར་བ་རེད། འོ་དེ་འདྲ་ཅིག་ཟེར་ནས་ཨ་ནི་ཁྱོད་རང་གི་ད་ལམ་བདེན་གྱི་རྒྱུ་ལ་བརྟེན་ནས་ཨ་ནི་དེ་ལ་ཚོགས་བསགས་བྱས་སྒྲིབ་སྦྱང་ཟེར། ཨ་ནི་བླ་མ་ལ་མོས་གུས་ཟེར། ཡིད་ཆེས་ཟེར། དག་སྣང་ཟེར། ཨ་ནི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་ཚོ་ཡག་པོ་གཅེས་སྤྲས་གནང་དགོས་རེད། ང་ཚོ་མཚམས་མཚམས་ལ་ཅིག་ཆོས་བྱེད་ཟེར་དུས་ཙང་ནས། ཞབས་ནས་ཡར་ཡོང་མ་ཤེས་པ་ཟེར། དང་པོ་ཉིད་ནས་སྒང་ནས་ཅིག་རྫོགས་ཆེན་ཟེར་ཡ་འདྲ། ཅིག་གསང་སྔགས་ཟེར་ཡ་འདྲ། ཨ་ནི་ས་ཆེན་ཟེར་ཡ་འདྲ། ས་རྒྱ་ཆེན་པོ་ཟེར་ཡ་འདྲ། ཅིག་མིང་རྫིག་པོ་དེ་ནས་དབང་འདྲ་ཆེན་པོ་གནང་དེ་འདྲ་བྱས། དེ་ཚོ་དེ་དཀའ་ལས་ཁག་པོ་རེད། དངོས་གནས་དྲང་གནས་སེམས་རྒྱུད་ཆོས་ལ་འདྲིས་ཐག་ཆོད་ཅིག་བཟོ་དགོས་པ་ཡིན་ན་བློ་ལྡོག་རྣམ་བཞི་གི་རྒྱུད་ཡག་པོ་ཅིག་བཏོན་ནས། དེ་འདྲ་ཅིག་སོང་བ་ཡིན་ན་ཁྱོད་རང་དངོས་གནས་དྲང་གནས་བློ་ཆོས་སུ་འགྲོ་ལས་འགོ་དེ་ནས་བཙུགས་ཀྱི་ཡོད་རེད། ཆོས་ལམ་དུ་འགྲོ་ལས་འགོ་དེ་ནས་བཙུགས་ཀྱི་ཡོད་རེད། ལམ་འཁྲུལ་པ་སེམས་འཁྲུལ་པ་ཡེ་ཤེས་སུ་འཆར་ན་ཡང་བློ་ལྡོག་རྣམ་བཞི་གིས་འཆར་གྱི་རེད། བློ་ལྡོག་རྣམ་བཞི་ལ་བློ་ཡག་པོ་ཅིག་ལྡོག་མ་ཐུབ་པ་ཡིན་ན། ཁྱོད་རང་ཟབ་ཟབ་ཀྱི་ཆོས་ས་ཆེན་དང་རྫོགས་ཆེན་ག་ཚད་བཤད་བསྡད་ན་ཡང་། ཁང་པ་གི་རྨང་གཞི་ཡག་པོ་ཅིག་དང་པོ་བཏིང་མ་ཐུབ་པ་ཡིན་ན་དེའི་ཐོག་ལ་ཁང་པ་གཞན་པ་ཐོག་ཚད་ག་ཚད་བསླངས་ན་ཡང་། ཁྱོད་རང་ལ་བརྟན་པོ་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས། ལམ་གྱི་བདེན་པ་དེ་ལ་ཁོ་འགྲོ་སྟངས་ཡོད་རེད། རྗེ་རིན་པོ་ཆེས་གསུངས་པ་ནང་བཞིན། ད་ལྟ་ལམ་རིམ་བསྡུས་དོན་ནང་ནས་གསུངས་ཡོད། ཁོ་འགྲོ་སྟངས་ཚད་དང་ལྡན་པ་གི་ཐོག་ནས་བང་རིམ་གྱི་ཐོག་ནས་སོང་བ་ཡིན་ན། ཨ་ནི་ཆོས་དེ་ལ་དངོས་གནས་བྲོ་བ་འདྲ་ཅིག་རྙེད་ཡ་ཡོད་རེད། ཨ་ལས་བསམ་པ་ཅིག་ལམ་བདེན་གྱི་ཐོག་ནས་ཨ་འདྲ་སེ་ཉམས་ལེན་བྱེད་ཡོང་དུས་སྐབས་སུ། ཨ་ནི་ཁྱོད་རང་ལ་རྟོགས་བཟའ་རྟོགས་ནས་འདྲ་སེ་ཉོན་མོངས་རེ་རེ་སྤངས་དུས་སྐབས་སུ། ཨ་ནི་དཀོན་མཆོག་གསུམ་ལ་དད་པ་ཆེར་ཆེར་ཆེར་འགྲོ་གི་འདུག་བ། ཨ་ལས། ད་རྟོགས་པ་རེ་རེ་མངོན་དུ་གྱུར་ནས་སྐབས་སུ། ཨ་ལས་སངས་རྒྱས་དཀོན་མཆོག་ཟེར་ཡ་དེ། ད་ལམ་བདེན་གྱི་ཐོག་ནས་འདྲ་སེ་རྟོགས་པ་སྐྱེ་རྒྱུད་ལ་སྐྱེ་ཡོང་དུས་སངས་རྒྱས་དཀོན་མཆོག་ཟེར་ཡ་དེ་དེ་འདྲ་ཅིག་རེད་འདུག་ཨ་བསམ་པ་ཅིག་ལམ་བདེན་གྱི་བརྒྱུད་ནས་འདྲ་སེ་ནས་ཡར་རྟོགས་པ་སྐྱེ་ཡོང་དུས། ཨ་ནི་དགེ་འདུན་དཀོན་མཆོག་ཟེར་ཡ་དེ་ད་དེ་ལམ་བདེན་གྱི་ཐོག་ནས་ཁྱེད་ཉན་ཐོས་དང་རང་རྒྱལ་དང་བྱང་ཆུབ་སེམས་དཔའ་ལ་སོགས་པ་ཉོན་མོངས་སྤང་བྱ་དེ་ཚོ་ཁྱོད་རང་གི་རྟོགས་པ་ནང་ནས་རེད་ཡིན་དུས། ཨ་ལས་སྔོན་མ་དཔེ་ཆ་ནང་ནས་ཁྱེད་ཉན་ཐོས་ཟེར་ཡ་དང་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་ཟེར་རྟོགས་པ་ལ་ཕྲ་རགས་མང་པོ་བཤད་བསྡད་ཡ་དེ་ཚོ་ཉམས་མྱོང་གི་ཐོག་ནས་སླེབས་དུས་དེ་འདྲ་དེ་འདྲ་རེད་འདུག་ཨ། ཉན་ཐོས་ཟེར་ཡ་དེ་ས་མཚམས་དེ་འདྲ་ཅིག་ཡིན་ས་རེད་བ། འོང་ཆོག་གི་འདུག་ཨ། ལམ་བདེན་ལ་བརྟེན་ནས་གང་ཟག་དེ་ཉིད་བདག་མེད་རྟོགས། བདག་མེད་སེམས་རྒྱུད་བདག་མེད་ཆ་ཚང་རྟོགས། བདག་མེད་རགས་པ་རྟོགས། དེ་འདྲའི་སྐབས་ནས་ཨ་ནི་ཉན་ཐོས་རང་རྒྱལ་ཨ་ནི་བྱང་ཆུབ་སེམས་དཔའ་ཟེར་ཡ་དེ་དེ་འདྲ་ཡོང་ཆོག་གི་འདུག་ཨ་བསམ་པ། ཨ་ནི་མཆོག་གསུམ་ལ་ལམ་བདེན་དང་འགོག་བདེན་གཉིས་ལ་བརྟེན་ནས་ཨ་ནི་དཀོན་མཆོག་གསུམ་ལ་དཔེ་མ་སྲིད་དད་པ་ཆེན་པོ། རང་སྟོབས་ཀྱི་ཐོག་ནས་བླ་མས་གསུང་མ་དགོས་པ་དཔེ་ཆ་ནང་ནས་བཤད་མ་དགོས་པ་བྱས་ནས་ རྟོགས་པ་རྒྱུད་ལ་སྐྱེ་ཡ་དེ་འདྲ་ཡོད་རེད། དེ་འདྲ་ཡིན་འདུག་ཨ། དེ་འདྲ་ཡིན་དུས་ཙང་ནས་ད་དེ་ངས་དེ་རིང་མདོར་བསྡུས་འདྲ་ཅིག་ཡིན་ད། སྤྱིར་བཏང་ད་མང་པོ་ཞུས་ན་མང་པོ་ཞུ་ཡ་འདུག་སྟེ། ད་དེ་མང་སོང་ན་ཡིན་ན་ཡང་མཚམས་མཚམས་ན་འགྲོ་གི་མི་འདུག་དེ་འདྲ་ཞིག་སྤྱིར་བཏང་ནས་ད་བདེན་བཞི་དེ་ལ། ནད་ནི་ཤེས་བྱ། ད་ལྟ་རྒྱལ་ཚབ་བཟང་པོས་ནད་ནི་ཤེས་བྱ། ནད་ནི་རྒྱུ་ནི་སྤང་བྱ་དང་། བདེ་གནས་ཐོབ་བྱ། སྨན་ནི་བསྟེན་པར་བྱ་བ་དང་། སྡུག་བསྔལ་རྒྱུ་དང་དེ་འགོག་པ་དང་། དེ་ལ་ཤེས་བྱ་སྤང་བྱ་རིག་པར་བྱ་ཞིང་བསྟེན་པར་བྱ་གསུངས་རེད། དཔེར་ན་དེ་དཔེ་ཅིག་མར་བཞག་པ་ཡིན་ན། སྡུག་བསྔལ་གྱི་བདེན་པ་ཟེར་ཡ་སྡུག་བདེན་ཟེར་ཡ་དེ་ནད་ཀྱི་ན་ཚ་ལྟ་བུ་ལ་དཔེ་བཞག་དགོས་རེད། ད་ལྟ་ང་རང་ཚོ་ནད་ཀྱི་ན་ཚ་ཅིག་འདུག་བ། གཟུགས་པོ་ལ་ན་ཚ་གང་རུང་ཅིག་ཡོད་པ་དེ་ནད་དེ་སྡུག་བསྔལ་གྱི་བདེན་པ་ལ་དཔེ་བཞག་ཀུན་འབྱུང་གི་བདེན་པ་ཟེར་ཡ་དེ་ནད་དེ་སྐྱེ་བྱེད་ཀྱི་རྒྱུ། ནད་དེ་ལ་རྒྱུ་གཅིག་མེད་ན་ནད་དེ་ཡོང་གི་མ་རེད་བ། དཔེར་ན་ང་རང་ཚོ་གཟུགས་པོ་ཕྱི་ལོགས་ལ་ན་ཚ་ཅིག་ཡོང་ན། རྨ་འདྲ་ཅིག་ཐོན་བསྡད་ཡོང་ན། དེ་རྨ་དེ་ཁྱོད་རང་སྡུག་བསྔལ་བདེན་པ་རེད་འདུག་དེ་རྨ་དེ་ཡང་མིན་ན་གྲོད་ཁོག་ནང་ལོགས་ནས་ཁྱོད་རང་དོན་ལྔ་སྣོད་དྲུག་ལ་སོགས་པ་གང་རུང་ཅིག་ལ་སྐྱོན་ཆ་ཡོང་ནས། ཡང་མིན་ན་ཟས་དང་ཅིག་སྤྱོད་ལམ་དེ་འདྲ་ཅིག་གིས་མ་འགྲིག་པ་ཡིན་ན་དེ་འདྲ་བཟོ་གི་ཡོད་ར། དེ་ཡིན་དུས་ཙང་ནས་ཀུན་འབྱུང་བདེན་པ་ཟེར་ཡ་དེ་ནད་ཀྱི་རྒྱུ་ལྟ་བུ་དེ་རེད། འགོག་པའི་བདེན་པ་ཟེར་ཡ་དེ་ནད་ལས་གྲོལ་བ་ལྟ་བུ་རེད། ད་འགོག་ཟེར་ཡ་དེ་མེད་སོང་བ་ལ་གོ་དགོས་ར། སྤང་ཟེར་ཡ་དང་འགོག་ཟེར་ཡ་དེ་གཅིག་པ་རེད། གང་འགོག་གི་ཡོད་རེད་ཟེར་དུས་ཙང་ནས་སྡུག་བསྔལ་འགོག་གི་ཡོད་རེད། ག་རེ་གིས་འགོག་གི་ཡོད་རེད་ཟེར་དུས་ཙང་ནས་སྟོང་ཉིད་ཀྱི་ལྟ་བ་འགོག་གི་ཡོད་རེད། སུ་འགོག་གི་ཡོད་རེད་ཟེར་དུས་ཙང་ནས་ང་རང་འགོག་གི་ཡོད་རེད། ཁྱོད་རང་འགོག་གི་ཡོད་རེད། རེད་བ། དེ་འདྲ་ཡིན་དུས་ཙང་ནས་འགོག་པའི་བདེན་པ་ཟེར་ཡ་དེ་ནད་ལས་གྲོལ་བའི་གི་ནད་མེད་པའི་བདེ་བ་ལྟ་བུ་རེད། ད་ནད་མེད་པའི་བདེ་བ་ལྟ་བུ། ཧ་གོ་སོང་ཨ། ཨ་ནི་ལམ་གྱི་བདེན་པ་ཟེར་ཡ་དེ་སྨན་རེད། ད་སྨན་ལྟ་བུ། ད་དེ་འགྲིག་སོང་ཨ། སྡུག་བསྔལ་བདེན་པ་ཟེར་ཡ་དེ་ནད་ཀྱི་ན་ཚ་ལྟ་བུ། ཀུན་འབྱུང་བདེན་པ་ཟེར་ཡ་དེ་ནད་ཀྱི་རྒྱུ་ལྟ་བུ། འགོག་པའི་བདེན་པ་ཟེར་ཡ་དེ་ནད་ལས་གྲོལ་བའི་ནད་མེད་པ་ལྟ་བུ། ལམ་གྱི་བདེན་པ་ཟེར་བ་དེ་སྨན་ལྟ་བུ་རེད་འདུག་བ། ད་དེ་དཔེ་ལ་བཞག་པ་ཡིན་ན་དེ་འདྲ་ཅིག་རེད། ད་དེ་འདྲ་ཡིན་དུས་ཙང་ནས་དེ་ལ་དེ་ས་དཔྱད་སྒོམ་ཟེར་ནས་མཚམས་མཚམས་ལ་ང་ཚོས་དེ་ཚོའི་སྐོར་ལ་དེ་འདྲ་ཅིག་བསམ་བློ་བཏང་ན་ཡག་པོ་ས་རེད་དྲན་གྱི་འདུག་ཨོ་སྡུག་བསྔལ་རེད་ཟེར་ཡ་འདྲ་ཅིག་ཟེར་རྐྱང་རྐྱང་ཟེར་ཕར་ཧོབ་སྟེ་ཁ་ལ་བཞག་བཞག་པ་མ་ཡིན་པ། སྡུག་བསྔལ་ངོ་མ་དེ་ག་འདྲ་རེད་བཞག་སྡུག་བསྔལ་ཡོང་སྟངས་དེ་ག་འདྲ་ཞིག་ཡོང་གི་འདུག་རེད་བ། སྡུག་བསྔལ་ཁོ་རང་གི་རྒྱུ་ཀུན་འབྱུང་བདེན་པ་དེ་རྩ་བཅད་ནས་དེ་མ་སྤངས་པ་ཡིན་ན་སྡུག་བསྔལ་དེ་མེད་པར་ཡོང་ཐུབ་ཀྱི་མ་འདུག་བ། དཔེར་ན་ང་རང་ཚོ་ད་ལྟ་མང་པོ་ཅིག་གིས་སྒོམ་རྒྱག་ཟེར་དུས་ཙང་ནས་ཅི་ཡང་མི་དྲན་ནས་ཕར་འདྲ་སེ་འཇོག་སྒོམ་ཟེར་ནས་འདི་སེ་བསྡད་བསྡད་ཀྱི་འདུག་བ། ལྷད་མེད་དེ་འདྲ་ཞིག་བསྡད་བསྡད་ཀྱི་འདུག་བ། དེ་གི་ཉོན་མོངས་ངོ་མ་གི་གཉེན་པོ་ལ་དཀའ་ལས་ཕན་དཀའ་ལས་ཁག་པོ་རེད་ཟེར་བཤད་ཀྱི་ཡོད་རེད། དེ་བདེན་པ་རེད། དཔྱད་སྒོམ་འདྲ་དེ་འདྲ་ཞིག་སྒོམ་བསྡད་པ་ཡིན་ན། དེའི་རྒྱུ་མཚན་འདྲ་ཞིག་བསམ་བློ་བཏང་ཡོང་དུས་ཙང་ནས་བདག་འཛིན་ཡིན་ན་ཡང་འདྲ། དེ་ཉོན་མོངས་ཀྱི་དངོས་ཀྱི་གཉེན་པོ་ཁོ་རང་དེ་ན་སླེབས་དུས་ཙང་ནས་དེ་གི་ཉོན་མོངས་དེ་ལ་གནོད་ཀྱི་ཡོད་རེད་ཟེར། ཁོ་ཉོན་མོངས་ལ་གནོད་ཐུབ་དགོས་ར། འགོག་ཟེར་ཡ་དེ་ཉོན་མོངས་ལ་གནོད་ནས་ཉོན་མོངས་སྤང་དགོས་ཡོད་རེད། ང་རང་ཚོ་མི་ཚང་གཅིག་གི་ནང་ན་ཕྱི་ལོགས་ནས་ཇག་པ་འདྲ་རྐུ་མ་འདྲ་ཅིག་ནང་ལ་བསྡད་ནས། ནང་དེ་ང་རང་ཚོ་མི་ཚང་མ་གཡོག་པོ་དང་གཡོག་མོ་དེ་འདྲ་བྱས་ནས་དབང་ཡོད་བྱས་ནས། མི་འདོད་བཞིན་དུ་ཁོ་རང་དེ་འདྲ་བྱས་སའི་ཉི་མ་རྟག་པར་དེ་འདྲ་བྱས་ཏེ་ང་རང་ཚོ་ལ་རང་དབང་མི་འདུག་བ། ཁོ་རང་ཚོ་ཕུད་མ་ཐུབ་བར་དུ་ང་ཚོ་ལ་བདེ་བ་མི་འདུག་བ། ད་ང་རང་ཚོ་ལུས་ངག་ཡིད་གསུམ་དེ་གཡོག་པོ་ནང་བཞིན་སུ་གི་བྲན་གཡོག་ལ་བཀོལ་རེད་ཟེར་ན། ཀུན་འབྱུང་བདེན་པ་ཉོན་མོངས་དུག་ལྔ་ཉོན་མོངས་དུག་གསུམ་དེ་ང་ཚོ་གཡོག་འོག་ལ་ཚུད་ཡོད་རེད། ད་དེ་ཉོན་མོངས་དུག་གསུམ་དེ་ཕར་སྤང་མ་ཐུབ་པ་ཡིན་ན། ཨ་ནི་ཁྱོད་རང་གནས་སྐབས་ཀྱི་ཅིག་ད་ལྟ་སྡུག་བསྔལ་ཟེར་ཡ་དེ་དུས་ཚོད་སྐོར་མེད་ཐུབ་ཀྱི་མ་རེད་གསུངས་པ་རེད། དེ་འདྲ་ཡིན་དུས་ཙང་ནས་ལམ་རིམ་བསྡུས་དོན་ནང་ནས་དེ་འདྲ་ཅིག་ཕལ་ཆེར་གསུངས་ཡོད་བསམ་སོང་། སྡུག་བདེན་ཉེས་དམིགས་བསམ་ལ་མ་འབད་ན། ཐར་པ་དོན་གཉེར་ཇི་བཞིན་མི་སྐྱེ་ཞིང་། ཀུན་འབྱུང་འཁོར་བའི་འཇུག་རིམ་མ་བསམ་ན། འཁོར་བའི་རྩ་བ་གཅོད་ཚུལ་མི་ཤེས་པས། སྲིད་ལས་ངེས་འབྱུང་སྐྱོ་ཤས་བསྟེན་པ་དང་། འཁོར་བ་གང་གིས་བཅིངས་པ་ཤེས་པ་གཅེས། རྗེ་བཙུན་བླ་མའི་ཉམས་ལེན་དེ་ལྟར་མཛད། ཐར་འདོད་བདག་ཀྱང་དེ་བཞིན་བསྐྱང་འཚལ་ལོ། ཟེར་དེ་འདྲ་གསུངས་ཡོད། དཔེ་ནུས་པ་ཆེན་པོ་རེད་ཡ་དེ་ཚོའི་སྐོར་དེ། དེ་འདྲ་ཡིན་དུས་ཙང་ནས་དེ་ཚོའི་སྐོར་དེ་མར་སྐྱོར་ཡོང་དུས་ཙང་ནས་དེ་ས་ལྷོད་ལྷོད་ཟེར་སྐྱོར་ནས། ཨ་ནི་དེ་ཚོའི་སྐོར་ལ་དེ་ས་དཔྱད་སྒོམ་ཟེར་ནས་བསམ་བློ་བཏང་ནས་སྒོམ་ན་ཡག་པོ་ཡོད་རེད་དྲན་གྱི་འདུག་ད་སྔོན་མ་ངས་གཏི་མུག་གཉིད་དཀྲོགས་ཟེར་ཡ་གཅིག་གི་ཉིན་ཐོ་གཅིག་བྲིས་ཡོད་རེད་བ། དེ་ཡིན་དུས་ཙང་ནས་དེ་ངས་ ཤོ་ལོ་ཀ་གཉིས་ངས་ཁྱེད་རང་ཚོ་ལ་མར་ཅིག་བཀླག་རྒྱུ་གོ་འདི་ལ། དེ་ན་ནི་དེ་རེད། དེ་ངས་བྲིས་རྒྱུ་རེད། ད་ངས་བྲིས་ངས་བཀླགས་དེ་དུས་ཁྱད་མཚར་འདྲ་ཅིག་འདུག་ཨ། དེ་ཡིན་ནའི་གོ་ལས་སླ་བོ་ཅིག་བྲིས་བཞག་པ་དེ་འདྲ་ཡིན་དུས་དེ་ངས་ཅིག་མར་ཞུ་རྒྱུ་གོ་ད་ད། ལུས་ཚོར་ཕྱི་ཡི་བདེ་སྐྱིད་འགྲུབ་ཀྱང་འགྱུར་བའི་སྡུག་བསྔལ། སེམས་ཚོར་ནང་གི་བདེ་སྐྱིད་འགྱུར་མེད་གཏན་དུ་བདེ་བ། འཁོར་བའི་སྲོག་ལ་བརྩོན་བརྩོན་དམ་པའི་ཆོས་ལ་བརྩོན་ན། ཐར་པ་གྲོང་ཁྱེར་ཨམ་དེ་ཐག་རིང་དེ་འདྲ་མི་འདུག་ཡུན་ཐུང་མི་ཚེ་འདི་ལ་དགོས་པའི་གདམ་ག་མ་ནོར། ནོར་བུ་རང་ལ་ཡོད་བཞིན་འཆིང་བུ་སུ་ནས་མ་བཙོར། བདེ་སྐྱིད་སེམས་ནས་རྙེད་པའི་ཐབས་ལ་འབད་མཁན་མི་འདུག་ཐམས་ཅད་སུ་ཡི་འདོད་ཡོན་རྨོངས་པའི་མགོ་བོ་འཁོར་བཞག་ཟེར། ད་སྤྱིར་བཏང་ཤོ་ལོ་ཀ་མང་པོ་ཅིག་ཡོད་རེད། དེ་ནང་ནས་ཁ་ཤས་ཅིག་མར་དེ་རིང་ལ་བརྗོད་བྱ་དེ་ལ་འབྲེལ་བ་ཡོད་རྒྱུ་དེ་འདྲ་ཅིག་མར་ཞུས་ཡིན། ཨ་ནི། ད་དེ་ག་རང་ཡིན། ཕལ་ཆེར་དེ་ལ་བཞག་བཞག་ན་ཡག་ས་རེད། རེད་བ། ད་སྐར་མ་ག་ཚོད་འགྲོ་སོང་། ཨོ་སྐར་མ་ཕལ་ཆེར་30་ཁ་ལ་འགྲོ་བཞག་ནི། དེ་ངས་དེ་ལ་བཞག་ཡོད་གི་ཡིན། དེ་རིང་ང་ཚོའི་ཆོས་ཐུན་དེ། ཨ་ནི་གཞུག་མ་གི་ཆོས་ཐུན་དེ་ད་ལྟ་འདི་འདྲ་ཅིག་ཡོད་ཟེར་བ་དེ་ཏན་ཏན་ཞིག་ག་གེ་མེད། ཨ་ནི། ད་ང་གི་དུས་ཚོད་ལ་ལྟ་གི་ལྟ་གི་བྱས་ནས་ཨ་ནི། ཁྱབ་བསྒྲགས་སྔོན་སོང་ཞིག་གི་ཞིག་གི་ཨ་ནི་ཁྱེད་རྣམ་པའི་དྲ་ཚིགས་ཐོག་ལ་གཟིགས་གི་གཟིགས་གི་གནང་དང་། ཨ་ནི་ག་འདྲ་དགོངས་འདུག་ལྟ་གི་ལྟ་གི་དེ་འདྲ་བྱས་ནས་ནི། དེ་འདྲ་བྱུང་ཟེར་ཞུ་ཡ་ཡིན། ཨ་ནི་ཁྱེད་རྣམ་པ་ཚང་མ་ལུས་བདེ་སེམས་སྐྱིད་ཡོང་བའི་རེ་བ་དང་སྨོན་ལམ་ཡོད། ད་ངས་དེ་རིང་ཆོས་དེ་བཏང་དགོས་ལ་རྒྱུ་མཚན་གཉིས་རང་ཡོད། རྒྱུ་མཚན་གཅིག་དེ་དེ་རིང་གཟའ་སྤེན་པ་རེད། ང་གི་ཆོས་ཚོགས་ནང་ནས་ལོ་10་ས་གཅིག་ལ། ད་ང་ཚོའི་གཟའ་སྤེན་པ་རྟག་པར་རེ་ཞིག་ལ་ཞོགས་ཀ་ཆུ་ཚོད་10་ནས་11་བར་དུ་ཞི་གནས་ཀྱི་སྒོམ་རྒྱབ་རེད། འདོན་པ་ཞིག་གང་ཡང་འདོན་གི་ཡོད་མ་རེད། གཟའ་སྤེན་པ་རྟག་པར་རེ་ཞིག་ལ་མི་མང་ཉུང་ལ་མ་ལྟོས་པ་ཚང་མ་ཁོ་རང་ད་དེ་ལས་དཔེ་སྒོམ་ལ་དོ་སྣང་ཆེན་པོ་ཆགས་བསྡད་རེད་ཁོང་ཚོ། འོ་དེ་ཉིན་མོ་གཟའ་སྤེན་པ་སྒོམ་གི་ཉིན་མོ་ཡིན། གཅིག་དེ་ཨ་ནི་རྒྱུ་མཚན་གཉིས་པ་དེ་ད་པོ་ལན་ལ་བདེ་ཆེན་ཞིང་ཁམས་ཚོགས་ནས་ད་ལོ་ལོ་ཕལ་ཆེར་14་འགྲོ་གི་ཡོད་རེད། མ་13་ཙམ་འགྲོ་གི་ཡོད་རེད། ཨ་ནི་ད་ལོ་ད་ལྟ་ད་ན་ཚ་དེ་གི་རྐྱེན་བྱས་ནས་ང་ཚོ་ཚོགས་ཐུབ་མ་སོང་། ཚོགས་ཐུབ་ཡོད་ན་ད་ལོ་ད་ལྟ་ང་པོ་ལན་ལ་ཡོད་རེད། དེ་རིང་བདེ་ཆེན་ཞིང་ཁམས་ད་ཐེངས་མ་20་མ་ད་ཐེངས་མ་13་པ་གི་ཉིན་གསུམ་པ་དེ་ཆགས་བསྡད་ཡོད་རེད། ཉིན་གཉིས་པ་དེ་ཡིན་སང་ཉིན་གཉིས་པ་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་རྩ་ནས་དེ་ཡང་ངས་དྲན་བསྡད་ཀྱི་ཡོད། ཨ་ནི་ང་ཚོ་ཅིག་དྲན་རྟེན་འདྲ་ཅིག་གི་ཆེད་དུ་དེ་རིང་། འོ་དེ་འདྲ་སེ་ཆོས་གྲོགས་རྣམ་པ་ལ་ནི་དེ་རིང་བདེན་བཞི་གི་ཆོས་ཁྲིད་མདོར་བསྡུས་ཅིག་དེ་འདྲ། ང་རང་ལ་དུས་ཚོད་ཅུང་ཙམ་ཅིག་འདུག་དེ་ལ་དེ་འདྲ་ཞིག་ཕུལ་ཡིན། ཨ་ནི་ཚང་མས་དེ་འདྲ་ཐུགས་ལ་བཞག་རོགས་གྱིས་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ། བདག་གཞན་སེམས་ཅན་ཐམས་ཅད་བློ་ཆོས་སུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ཆོས་ལམ་དུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ལམ་འཁྲུལ་པ་སེལ་བར་བྱིན་གྱིས་བརླབ་ཏུ་གསོལ། འཁྲུལ་པ་ཡེ་ཤེས་སུ་འཆར་བར་བྱིན་གྱིས་བརླབ་ཏུ་གསོལ། བདག་སོགས་རྣམས་ཀྱི་ཆོས་དང་མཐུན་པ་ཡི། ཇི་ལྟར་བསམ་པ་ཡིད་བཞིན་འགྲུབ་པ་དང་། ནད་གདོན་བགེགས་སོགས་བར་དུ་གཅོད་པའི་ཚོགས། ཉེ་བར་ཞི་བར་བྱིན་གྱིས་བརླབ་ཏུ་གསོལ། རྫོགས་པའི་སངས་རྒྱས་སྒྲུབ་པ་ལ། ཕྱི་དང་ནང་དུ་འཚེ་བ་ཡི། བར་དུ་གཅོད་པ་ཐམས་ཅད་ཀུན། ཉེ་བར་ཞི་བར་མཛད་དུ་